སྲུ་མོ། ཨ་ཁུ། ཉིན་མ་གཅིག་དབྱངས་ཅན་དང་ཚེ་རིང་ནང་ལ་གཅིག་པུ་བསྡད་པའི་སྐབས་སུ། ཁོང་གཉིས་ཀྱིས་ཕ་མ་ཡིན་མདོག་མདོག་བྱས་པ་རེད། དབྱངས་ཅན་བུ་མོ་ཡིན་ཙང་ཨ་མ་ཡིན་མདོག་མདོག་བྱས་པ་དང་། ཚེ་རིང་བུ་ཡིན་ཙང་ཨ་ཕ་ཡིན་མདོག་མདོག་བྱས་པ་རེད། དབྱངས་ཅན་གྱིས་ཨ་མའི་པང་གདན་སྐེད་པ་ལ་བཅིངས་ཡོད་པ་རེད། སྐར་མ་ཁ་ཤས་རྗེས་ལ་ཕྱི་ལོགས་ནས་སྒོ་བརྡུངས་པ་རེད། ཚེ་རིང་སྒོ་ཕྱེ་ག་ལ་འགྲོ་དུས་སྲུ་མོ་དང་ཨ་ཁུ་གཉིས་སླེབས་ཡོད། སྲུ་མོ་དང་ཨ་ཁུ་གཉིས་ཕ་མ་གཉིས་ཐུག་ག་ལ་ཡོང་བ་རེད། ཚེ་རིང་དང་དབྱངས་ཅན་གྱིས་ཕ་མ་གཉིས་ནང་ལ་མེད་ཙང་ཁོང་གཉིས་ཏོག་ཙམ་ནང་ལ་སྒུག་བསྡད་པ་རེད། དབྱངས་ཅན་གྱིས་ཇ་བསྐོལ་བ་དང་ཚེ་རིང་གིས་ཞལ་ཏོག་གྲ་སྒྲིག་བྱས་པ་རེད། ཚེ་རིང་གི་བསམ་བློའི་ནང་ལ་དེ་རིང་ངས་ཞོག་ཁོག་གི་ཁ་ལག་ཅིག་བཟོ་དགོས་དྲན་པ་རེད། ཚེ་རིང་གིས་ཞོག་ཁོག་བཀྲུས་པ་དང་ཧ་ཡང་གི་ནང་ལ་བླུགས། དབྱངས་ཅན་གྱིས་ཐབ་ལ་མེ་སྤར་བ་རེད། ཏོག་ཙམ་གྱི་རྗེས་ལ་ཧ་ཡང་ནང་གི་ཆུ་ཁོལ་བ་དང་། ཁོ་གཉིས་ཀྱིས་ད་ཞོག་ཁོག་ཚོས་སོང་བསམ་པ་རེད། བྱས་ཙང་དབྱངས་ཅན་གྱིས་ཞོག་ཁོག་སྡེར་མའི་ནང་ལ་བླུགས། སྲུ་མོ་ཡིས་ཞོག་ཁོག་ཅིག་ཟ་དུས་ཞོག་ཁོག་ཚོས་མེད་པར་མཁྲེགས་པོ་ཡོད། བྱས་ཙང་སྲུ་མོ་ཡིས་ཞོག་ཁོག་ད་ལྟ་ཚོས་མི་འདུག་ལབ་པ་རེད། ཨ་ཁུ་ཡིས་ཀྱང་ཞོག་ཁོག་མཁྲེགས་པོ་འདུག་ད་ལྟ་ཡག་པོ་ཚོས་མི་འདུག་ཡང་བསྐྱར་བཙོས་ན་ཡག་པོ་ཡོད་ས་རེད་ལབ་པ་རེད། དེ་ནས་ཚེ་རིང་གིས་ཞོག་ཁོག་ཚང་མ་ཐབ་ཚང་གི་ནང་ལ་ཁྱེར་ནས་ཧ་ཡང་གི་ནང་ལ་བླུགས་པ་རེད། དབྱངས་ཅན་གྱིས་མེ་སྤར་བ་རེད། ཡང་བསྐྱར་ཕྱི་ལོགས་ནས་སྒོ་གཅིག་བརྡུངས་པ་རེད། ཕ་མ་གཉིས་ནང་ལ་ལོག་ཡོང་བ་རེད། ཁོ་གཉིས་ཀྱིས་ཁྲོམ་ནས་ཅ་ལག་མང་པོ་ཉོས་ཡོད་པ་རེད། ཁོ་ཚོ་ཚང་མ་ཕན་ཚུན་ཐུག་ནས་ཧ་ཅང་དགའ་པོ་བྱུང་བ་རེད། ཨ་མ་ཁོང་ཚོའི་མཉམ་དུ་བསྡད་པ་དང་། ཨ་ཕ་ཐབ་ཚང་གི་ནང་ལ་ཅ་ལག་བཞག་ག་ལ་འགྲོ་བ་རེད། དབྱངས་ཅན་གྱིས་ཨ་ཕ་ལགས། དེ་རིང་ང་དང་ཚེ་རིང་གིས་ཞོག་ཁོག་བཙོས་པ་ཡིན། ཡིན་ན་ཡང་ཞོག་ཁོག་ཚོས་མི་འདུག་ཨ་ཕ་ལགས། ད་ལྟ་ཞོག་ཁོག་ཚོས་འདུག་མི་འདུག་ལྟོས་དང་། དེ་ནས་ཨ་ཕས་ཧ་ཡང་ནང་ནས་ཞོག་ཁོག་ཅིག་བཏོན་པ་རེད། ཨ་ཕ་ཡིས་ཞོག་ཁོག་ལ་ཚེབ་ཐུར་ཅིག་བཙུགས་ནས་ཨ་མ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 ། ད་ལྟ་ཞོག་ཁོག་དཔེ་ཡག་པོ་ཚོས་འདུག་ད་ཕྱི་ལོགས་ལ་བཏོན་ན་འགྲིག་ས་རེད་ལབ་པ་རེད། ཚེ་རིང་གིས་ཞོག་ཁོག་སྡེར་མའི་ནང་ལ་ཁྱེར་ཡོང་ནས་ཅོག་ཙེའི་སྒང་ལ་བཞག་པ་རེད། ཨ་ཕ་དང་ཨ་མ། སྲུ་མོ་དང་ཨ་ཁུ། ཚེ་རིང་དང་དབྱངས་ཅན་ཚང་མ་ཡིས་ཞོག་ཁོག་ཞིམ་པོ་ཞིམ་པོ་ཟོས་པ་རེད།